ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཡང་ཚེས་25ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་818དེ་གཅིག་གསན་ན། དེ་ཤ་དེ་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཧན་ད་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཤ་ད་ད་ལྟའི་ཆ་ལ་དཔེ་དང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལེ་ད་ཏི། ཧན་ད་ཁ་སང་ཚེས་24གི་ཉིན་སོགས་ལ་ཧན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་གལ་ཆེ་གཉིས་ལ་ཧན་ད་བེད་ད་ཅིག་འོས་ཤོག་འདྲ་བོ་ཞིག་གང་ལྟར་ཅིག་བླུགས་ཤག་པ། ད་འདི་ད་ལྟ་འོས་ཤོག་ཐོག་བླུགས་ཡི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་གང་ལྟར་བེད་ད་ཅིག་འོས་ཤོག་བླུགས་སྟངས་སུ་ར་ཡང་མ་གང་ལྟར་བེད་ད་ཅིག་ཨ་རི་གི་ལངས་ཕྱོགས་ཤིག་ར་ད་འདི་འདི་གང་ལྟར་ཁྱད་མཚར་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ་ད་དེ་རྡོག་རྡོག་གང་ལྟར་ཨ་རི་གི་འོས་ཤོག་བླུགས་སྟངས་དེ་ད་ལོ་རྒྱུས་ནང་ལ་ཞེ་དྲག་ཅིག་གང་ལྟར་བེད་ད་ཅིག་བྱུང་མྱོང་མེད་སྐྱོ་སུ་ར་ཡང་མ་ན་ལོ་རྒྱུས་ནང་ལ་སྐད་སྐད་དེ་འདྲ་གང་ལྟར་བེད་ད་ཅིག་གང་ལྟར་ད་ཨ་རི་གི་འོས་ཤོག་བླུགས་སྟངས་སུ་ར་ཡང་མ་དེ་འདྲ་གང་ལྟར་བེད། ལངས་ཕྱོགས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དང་རྡོག་རྡོག་བཤད་ན། ད་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་གང་ལྟར་བེད་ད་ཅིག་འོས་ཤོག་བླུགས་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ད་ལྟ་ར་ཤི་ཡ་དང་བེ་ལ་རུ་བྱང་ཀོ་རི་ཡ་རེད་བ། ཁོང་ཚོ་ཕྱོགས་བྱས་བྱས་ཨ་ནི་འོས་ཤོག་བླུགས་རེད། ཁོ་ཚོ་ལ་ཕྱོགས་བྱས་ཨ་ནི་ཡུ་རོབ་ལ་ཕར་གང་ལྟར་ད་ཅིག་ངོ་རྒོལ་གྱི་ཐོག་ནས་ཨ་ནི་འོས་ཤོག་དེ་གང་ལྟར་ཅིག་བླུགས་ཤག་པ། དེར་སོང་ཙང་ཨ་ནི་ད་འདི་གང་ལྟར་འོས་ཤོག་བླུགས་སྟངས་དེ་ཨ་ནི་ཡང་ལོ་རྒྱུས་ནང་ལ་གང་ལྟར་ད་ཅིག་བཞག་གི་དེ་རེད། གང་ལྟར་བེད། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་བེད་ད་ཅིག་ཨ་རི་ངོ་རྒོལ་བྱས་སུ་ར་ཡང་མ་གང་ལྟར་བེད་ད་ཨ་རི་འདི་གང་ལྟར་ལངས་ཕྱོགས་ཁྱད་མཚར་བོ་ཁུར་སའི་དེ་རེད། གང་ལྟར་བེད་ད་ཅིག་གྲོས་ཆོད་ཅིག་གང་ལྟར་ཅིག་རེད་བ། ད་དེ་གི་གྲོས་ཆོད་དེ་ག་རེ་ཆགས་ཟེར་ན། ད་ངས་ད་ལྟ་ལབ་ཡིན་པ་གྲོས་ཆོད་གཉིས་ཁུར་ལ་རེད་བ། ད་དེ་ནང་ནས་གྲོས་ཆོད་དང་པོ་དེ་ཨ་རི་ཡུ་རོབ་ཀྱིས་ཁུར་ཡོད་རེད། ད་དེ་གི་གྲོས་ཆོད་དེ་གང་ལྟར་བེད་ད་ཅིག་འགྲེལ་བཤད་དེ་ག་རེ་ཆགས་ཟེར་ན། ད་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ད་ཅིག་དམག་རྒྱག་སོང་ར་ཡང་མ་གང་ལྟར་བེད་ད་བཙན་འཛུལ་བྱེད་ར་བ། འོ་ད་དེ་གང་ལྟར་ར་ཤི་ཡའི་ནོར་རེད། རྡོག་རྡོག་བཤད་ན་གང་ལྟར་ད་དེ་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་ཁྲིམས་འགལ་གྱི་ཐོག་ནས་ཨ་ནི་རྒྱལ་ཁབ་གཞན་མ་ལ་བཙན་འཛུལ་བྱས་བ་ཡང་མ་རྒྱལ་ཁབ་གཞན་མའི་གང་ལྟར་ད་ཅིག་ས་ཆ་ཟ་ར་བ་ཐོག་སོང་དེ་འདྲ་སོང་ཙང་ཨ་ནི་དེ་ལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་ཅིག་སྐྱོན་བརྗོད་བྱེད་དགོས་རེད་ལབ་དེ་འདྲ་གང་ལྟར་བེད་འགྲེལ་བཤད་རྒྱག་རེད། དེ་མཉམ་དུ་དེ་ལ་སྐྱོན་བརྗོད་བྱས་ཙམ་མ་ཡིན་པ། ཨ་ནི་ད་ལྟ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ངོས་ནས་ས་ཆ་ཚོ་གང་ལྟར་ཡུཀ་རེན་གྱི་ས་ཆ་ཅིག་རེད་བ། འོ་ད་འདི་གི་ས་ཆ་ཚོ་ཨ་ནི་ཡུཀ་རེན་ལ་བདག་གི་ཡོད་བ། ཡང་མ་འདི་གི་ས་ཆ་ཡི་བདག་དབང་ངོ་མ་དེ་ཨ་ནི་ཡུཀ་རེན་ཡིན་པའི་དེ་འདྲ་གང་ལྟར་བེད་ད་ཅིག་འགྲེལ་བརྗོད་བྱས་ཀྱི་གང་ལྟར་ཅིག་འགྲེལ་བརྗོད་ཅིག་གང་ལྟར་ད་ཡུ་རོབ་ནས་ཁུར་བ། འོ་ད་དེ་གི་འགྲེལ་བརྗོད་དེ་ལ་ད་ར་ཤི་ཡ་ད་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། ཨ་ནི་ར་ཤི་ཡ་རྒྱབ་སྐྱོར་མ་བྱས་ཙམ་མ་ཡིན་པ་ཨ་ནི་འདི་གི་མཉམ་དུ་ཨ་རི་ཡང་དེ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་དེ་གི་འགྲེལ་བརྗོད་དེ་ལ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་འོས་ཤོག་བླུགས་སྐབས་སུ་རྒྱལ་ཁབ་93ངོས་ནས་རྒྱབ་སྐྱོར་བྱས། ད་དེ་བདེན་པ་རེད་ཟེར་གང་ལྟར་ར་ཤི་ཡ་ནས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ཁྲིམས་འགལ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ས་ཆ་དུ་བདག་དབང་ངོ་མ་དེ་ཡུཀ་རེན་ཡིན་པ་ལ་གང་ལྟར་རྒྱབ་སྐྱོར་རྒྱལ་ཁབ་93བྱས་རེད། ཨ་ནི་དེ་གི་མཉམ་དུ་རྒྱལ་ཁབ་བརྒྱད་ཀྱིས་ད་ངོ་རྒོལ་བྱས། ད་རྒྱལ་ཁབ་བརྒྱད་དེ་ཧ་གོ་ར་དང་པོ་ར་ཤི་ཡ་ཁོ་རང་ཡིན་པ་རེད་བ། ཨ་ནི་དེ་མཉམ་དུ་ཨ་རི། ཧང་ག་རི། ཨ་ནི་དེ་ལྟ་དེ་བེ་ལ་རུ། ཨ་ནི་ཕལ་ཆེར་ད་ཨི་རན་ཚོ་ད་གསལ་བོ་ཞིག་གང་མི་འདུག་ད་གང་ལྟར་དེ་ཚོ་ཡེ་སི་རོ་ཐུབ་སོང་ཙང་རྒྱལ་ཁབ་བརྒྱད་ཀྱིས་ད་དེ་ལ་ངོ་རྒོལ་བྱས་རོ། ཨ་ནི་དེ་མཉམ་དུ་རྒྱལ་ཁབ་73གྱི་ངོས་ནས་ད་འོས་ཤོག་བླུགས་ཡམ་ཐོག་ད་གང་ལྟར་དེ་འགྲིག་ཡ་ལ་ཡ་མ་རེད། ནོར་ཡ་ལ་ཡ་མ་རེད། ད་དུང་བཤད་ན་གང་ལྟར་ཕྱོགས་གཅིག་ནས་བཤད་པ་ཡིན་ན་གང་ལྟར་ཁ་ལོ་ད་ཅིག་གང་ལྟར་རྒྱལ་ཁབ་73དེ་ད་ཅིག་གང་ལྟར་ད་གྲོས་ཆོད་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་རྒྱུ་རེ་ཆགས་ཡོད་རེད་ད། རོ་ད་ཏོག་ཏོག་གང་ལྟར་ཁོ་ཚོ་འོས་ཤོག་མ་བླུགས་ན་ད་རྣམ་འགྱུར་རེ་གང་ལྟར་ཅིག་གང་ལྟར་རྒྱབ་སྐྱོར་བྱེད་འགྲོ་འགྲོ་གང་ལྟར་བྱེད་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ཟེར་དེ། ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཟ་ཡ་ལ་སྐྱོན་བརྗོད་བྱས། ཨ་ནི་ཡུཀ་རེན་ས་ཆ་བདག་དབང་དེ་ཚོ་ཡུཀ་རེན་ཁོ་རང་ལ་ཡོད་པའི་དེ་རེ་གྲོས་ཆོད་སྒང་ལ་རྒྱ་ནག་ངོས་ནས་ད་གས་ལབ་མི་འདུག་བ། གཅིག་བྱས་ན་ད་ལྟ་གསལ་བོ་ཞིག་གས་མི་འདུག་དེ་ཡིན་ན་ད་དེ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་93ནང་ལ་རྒྱ་ནག་ཡོད་སྲིད་རེད་བ། ད་གལ་སྲིད་དེའི་ནང་ལ་མེད་བ་ན་གང་ལྟར་ཅིག་ངོ་རྒོལ་བྱེད་མཁན་ནང་ལ་རྒྱ་ནག་མི་འདུག་བ། རོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་རིའི་ལངས་ཕྱོགས་ལ་རྒྱ་ནག་ལངས་ཕྱོགས་ཡག་ག་རེ་ད་ཆགས་ཀྱི་འདུག་བ། རྡོག་རྡོག་གང་ལྟར་ཨ་རི་གི་ད་དཔེར་ན་ཨ་རི་གི་མ་བླུགས་བཞག་ན་ད་ཨོ་ཟེར་བ། ད་གང་ལྟར་ཨ་རི་རྦད་དེ་ངོ་རྒོལ་བྱས་ཤོག་ལུགས་ར། ད་དེའི་ཤུགས་ལ་རྡོག་རྡོག་ར་ཤི་ཡའི་ངོས་ནས་ཡུཀ་རེན་བཙན་འཛུལ་བྱས་ཏེ་འགྲིག་གི་ཡོད་པའི་བཟོ་འདྲ། ཨ་ནི་ཡུཀ་རེན་གྱི་ས་ཆ་དེ་ཚོ་ད་གང་ལྟར་ར་ཤི་ཡ་ལ་ཐག་ན་གང་ལྟར་ཅིག་འགྲིག་གི་ཡོད། དེ་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཨ་རི་བསྟན་རེད་བ། རོ་དེར་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ལངས་ཕྱོགས་དེ་དཔེ་ཁྱད་མཚར་པོ་ཆགས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ག་ཚོད་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ཨ་རིའི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་ཅིག་ལྟ་སྟངས་བཟོ་འདྲ། ཡང་མིན་ན་ད་ལྟ་ཨ་རིའི་ངོས་ནས་ར་ཤི་ཡ་མཉམ་དུ་འབྲེལ་བ་བཞག་སྟངས། ཡུཀ་རེན་མཉམ་དུ་འབྲེལ་བ་བཞག་སྟངས། ཨ་ནི་དེ་ལས་གལ་ཆེ་དེ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ མཉམ་དུ་འབྲེལ་བ་བཞག་སྟངས་ཀྱི་ད་སྤྱིར་བཏང་ད་ལྟའི་ཆར་རྦད་དེ་འགྱུར་བ་ཤུགས་ཆེ་བོ་ཞེ་པོ་སླེབས་ཡོད་རེད་བ། ད་སྔོན་མ་གི་སྲིད་གཞུང་དང་མ་འདྲ་འགྱུར་བ་ཞེ་པོ་སླེབས་ཡོད་རེད། ད་ཡིན་ན་དེ་གི་འགྱུར་བ་དེ་སྤྱིར་བཏང་ད་ད་ལྟ་གཞུང་གསར་བའི་ཐབས་ཇུས་གསར་བ། ད་ལྟ་གཞུང་གསར་བའི་གང་ལྟར་རྦད་དེ་ཅིག་ཁ་ལོ་ད་ཅིག་ཕྱི་ཕྱོགས་ཀྱི་སྲིད་ཇུས་གསར་བ་ཞིག་ཡིན་པའི་དེ་འདྲའི་གང་ལྟར་རྣམ་པ་བསྟན་གྱི་ཡོད་རེད། དེ་ཡིན་ན་ད་གང་ལྟར་ཁ་ལོ་ད་ཅིག་སྤྱིར་བཏང་གི་གཞི་རྩའི་གི་རིན་ཐང་ཚོ་སླེབས་སྐབས་སུ་ད་ཕྱི་ཕྱོགས་སྲིད་ཇུས་གསར་བ་དང་སྐད་ཆ་བཤད་ས་ཡོད་མ་རེད་བ། དཔེར་ན་ཁ་ལོ་ད་ང་ཚོ་འདི་ཨ་རི་ལབ་མཁན་དེ་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་སྒང་ལ་ཞེ་པོ་རྦད་དེ་བརྩི་མཁན་གྱི་རྒྱལ་ཁབ། དེ་ཚོ་འགན་འཁུར་མཁན་དེ་ཚོ་གང་ལྟར་རྦད་དེ་ཅིག་ཁ་ལོ་ད་ཅིག་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་ལབ་ཀྱི་ཡོད་རེད་བ། རོ་ཚོ་ཚོ་ད་དེ་འདྲའི་སྐབས་སུ་སླེབས་སྐབས་སུ་ཨ་ནི་ཕྱི་ཕྱོགས་སྲིད་ཇུས་འགྱུར་བ་བཏང་ཡང་དེ་ཚོ་ཚང་མ་ང་ཚོ་འགྱུར་བ་བཏང་ལབ་ན་ད་ཏག་ཏག་བསྡད་མ་སོང་ང་། རོ་དེར་སོང་ཙང་ད་གང་ལྟར་ད་སྤྱིར་བཏང་ད་ལྟའི་ཆར་ཁྲོམ་སྲིད་གཞུང་ངོས་ནས་ཨ་ནི་དེ་འདྲའི་གི་ཐབས་ཇུས་གསར་བ་ཞིག་བཏིང་གི་ཡོད་གང་ལྟར་རྣམ་པ་འདྲ་བོ་ཞིག་རེད། དེ་ཡིན་ན་གང་ལྟར་ད་ལྟའི་ཆར་ཕྱོགས་གཞན་པ་དེ་ཚོ་འགྲིག་གི་མི་འདུག་བ་ད། རེད་བ། ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ཅིག་འགྲིག་གི་ཡོད་བ། དེ་གི་འགྲིག་དེ་འགྲིག་གི་ཙམ་མ་ཡིན་པ། ད་ར་ཤི་ཡའི་ས་ཆ་ཡུཀ་རེན་ས་ཆ་ཚོ་ར་ཤི་ཡ་ལ་བདག་གི་ཡོད། དེ་འདྲའི་གང་ལྟར་བའི་རྒྱབ་སྐྱོར་དེ་ཨ་རི་བྱས་ཡོད་ན། ད་སང་ཉིན་གནངས་ཉིན་སུ་གང་ལྟར་ཁས་ལ་ཐུབ་ཡས་མི་འདུག་བ། ད་ལྟ་ར་ཤི་ཡས་ཡུཀ་རེན་ས་ཆ་ཟ་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་རྒྱ་མི་ངོས་ནས་ཐའེ་ཝན་ལ་དཀའ་ངལ་སྤྲད་སྲིད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་རྒྱ་མི་གིས་བོད་ཟ་རེད། ད་རྒྱལ་ཁབ་མང་པོ་རྒྱ་མི་འོག་ལ་ཤོར་རེད་བ། དེ་ཚོ་ཚང་མ་ད་ཨ་རི་ཁས་ལེན་བྱེད་ཉེན་ཁ་ཡོད་རེད་བ། རེད་བ། དེ་ཚོ་ད་དེ་ཚོ་གང་ལྟར་ཏིག་ཙམ་ད་ཅིག་ཏག་ཏག་ཅིག་གལ་ཅིག་དེ་མིན་དེ་གི་མཉམ་དུ་དཔེར་ན་ཁ་གསལ་དེ་ད་ཡུ་རོབ་ཀྱི་དེར་ད་ཅིག་འཁོར་སྐྱོད་ཀྱི་གྲོས་ཆོད་དེ་ལ་ཨ་རི་གི་རྒྱབ་སྐྱོར་ཅིག་གལ་བྱས་མེད། ད་དེ་མཉམ་དུ་དེ་ལ་ཨ་རི་རྒྱབ་སྐྱོར་མ་བྱས་ཙམ་མ་ཡིན་པ་ཨ་ནི་ཨ་རི་ཁོ་རང་གི་ལོགས་ཀ་གི་གྲོས་ཆོད་ཅིག་ཁུར་ཡོད་རེད། གྲོས་ཆོད་ཅིག་ད་དེ་གི་གྲོས་ཆོད་ད་དེ་གྲོས་ཆོད་གཉིས་ལབ་པ་དེ་གྲོས་ཆོད་གཉིས་པ་དེ་བྱས། ད་གྲོས་ཆོད་གཉིས་པ་དེ་ག་རེ་ཟེར་ན། ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས་ཡོད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་གྲོས་ཆོད་བྱས་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཆོག་གི་མེད་པའི་ཨ་ནི་དེ་འདྲའི་གྲོས་ཆོད་ཁུར་ཡོད་རེད། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨ་རིའི་གཞུང་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཡ་ཆེད་དུ་ར་ཤི་ཡ་ལ་ཕར་བརྟེན་ཡ་གི་ཐབས་ཤེས་བྱེད་འདུག་བ། ད་དེ་དག་ཕྱོགས་གཞན་པ་ནས་འགྲིག་ཡོད་རེད། ད་ག་རེ་ཟེར་ན་ད་དེ་ད་ལ་ཡིན་པ་ཁ་སང་ཚོ་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ལ་ར་ཤི་ཡ་ལ་མ་བརྟེན་རང་བརྟེན་རེད་བ། ར་ཤི་ཡའི་མཐའ་ལ་ཕུད་ནས་དཀའ་ངལ་སེལ་ཐུབ་མཁན་ཡོད་མ་རེད། ད་ང་ཚོ་བོད་པ་ལྟ་བུ་ནས་མ་སོང་ན་དགྲ་ཤ་ལ་ཤ་ནས་གཏོར་མ་ནུབ་ལ་རྒྱག་མཁན་ཆགས་ཡོད་རེད། ད་དཔེར་ན་སྔོན་མ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་སྐུ་ཚབ་མེད་པའི་ཐོག་ནས་ཚོགས་འདུ་མང་པོ་ཚོགས་ཡོད་པ་ཡིན་ན་ད་འབྲས་བུ་གང་ཡང་ཐོན་མ་སོང་ར། འོ་དེ་ནང་ལྟར་ད་སྤྱིར་བཏང་ཁོ་ར་ཤི་ཡ་ལ་བརྟེན་དགོས་རེད། དེ་ཡིན་ན་ད་གང་ལྟར་ར་ཤི་ཡའི་ནོར་འཁྲུལ་ག་རེ་བྱས་རེད། ར་ཤི་ཡའི་ཁྲིམས་འགལ་ག་རེ་བྱས་དེ་ཚོ་ད་གསལ་བོ་བཟོ་དགོས་རེད་བ། དེ་ཚོ་གསལ་བོ་མ་བཟོས་པ་ན་ཨ་ནི་ཁེ་ད་ཁ་ལོ་ད་ཆེ་བ་གི་ཁེ་བཟང་ཁ་ལོ་ད་གང་ལྟར་དེ་སྟོབས་ཆེ་བའི་ག་དུས་ན་ད་ཁེ་བཟང་ཟ་བསྡད་ཡོད་རེད་བ། གང་ལྟར་ད་ཉམ་ཆུང་དེ་རྟག་པར་མྱང་གི་རེད་བ། ད་དེ་ཡང་དཔེར་ན་ཁ་ཟེར་དེ་ད་མདང་དགོང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་ནི་དེ་འདྲའི་གྲོས་ཆོད་ཁུར་བྱས་ཁུར་ཡོད་སྐབས་སུ་རྒྱལ་ཁབ་93གྱིས་ད་རྒྱབ་སྐྱོར་བྱེད་ཤུགས་ལ་ད་རུང་མཉམ་འབྲེལ་རྒྱལ་ཚོགས་ལས་ཀ་བྱེད་འདུག་བ། ད་དཔེར་ན་ཁ་སང་དུ་ཨ་རིའི་གཞུང་དང་གང་ལྟར་ཨ་རིའི་བྱེད་སྟངས་ལྟ་སྐབས་སུ་རྦད་དེ་ད་ཅིག་ཡ་མེད་བཏང་གི་བཟོ་འདྲ། ད་གང་ལྟར་དེ་ག་ལ་ཞེ་དྲག་ཅིག་འགན་ཁུར་ཡ་འདོད་པ་མེད་སྐབས་མེད་ཡོད། དེ་འདྲའི་ག་རྣམ་འགྱུར་བསྟན་གྱི་རེད། ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཡང་མདང་དགོང་ཕེབས་མཉམ་འབྲེལ་རྒྱལ་ཚོགས་གཟི་བརྗིད་བསྟན་རོགས། གཟི་བརྗིད་ག་རེ་བསྟན་ཟེར་ན་རྒྱལ་ཁབ་93ངོས་ནས་ངོ་རྒོལ་བྱས་འདུག་ར་ཤི་ཡ་དེ་ལ་ད། ཁྲིམས་འགལ་ཡིན་པ་ས་ཆ་ཡུཀ་རེན་ལ་བདག་གི་བ་དེ་ཁོ་རྒྱལ་ཁབ་93གྱིས་ངོ་རྒོལ་བྱེད་སྐབས་སུ་ད་གང་ལྟར་རྒྱབ་སྐྱོར་བྱེད་སྐབས་སུ་ད་གང་ལྟར་དེ་འགྲིག་གི་རེད་བ། རོ་དེར་སོང་ད་གང་ལྟར་ཁ་ས་དེ་མཉམ་འབྲེལ་རྒྱལ་ཚོགས་དེ་ལ་ད་སྤྱིར་བཏང་ད་མཉམ་འབྲེལ་རྒྱལ་ཚོགས་མཚམས་མཚམས་རྦད་དེ་ཞེ་པོ་ད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ན་མཚམས་མཚམས་ཕན་ཐོགས་ཀྱི་ཡོད་རེད་བ། རོ་འོ་དེ་ནང་ད་གང་ལྟར་ཨ་རི་ཡང་ད་ཅིག་བྱེད་ཐུབ་མེད། གང་ལྟར་ད་མཚམས་མཚམས་ཡང་ལངས་དགོས་ས་དང་ཕའི་ཁ་ལོ་ད་ཅིག་གསལ་བོ་བཟོ་དགོས་ས་ལ་བཟོ་ཡ་དེ་དཔེ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་དེ་འདྲ་གི་གྲོས་འཆར་གལ་ཆེ་བོ་གཉིས་བཀོད་ཡོད་ཟེར་བ། ཨ་ནི་དེ་གི་གྲོས་འཆར་གལ་ཆེ་བོ་གཉིས་ནང་ལ་ད་ཨ་རིའི་ལངས་ཕྱོགས་དང་ཨ་རི་གང་ལྟར་ད་ཡེ་ཤོག་ལུགས་དང་རྦད་དེ་ཞེ་པོ་ཅིག་ཁྱད་མཚར་བོ་ཞེ་པོ་ཅིག་གང་ལྟར་ད་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། དེ་བཞིན་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ཧྥ་རན་སི་གི་སྲིད་འཛིན་མེག་རོན་དེ་བ་ད་ཅིག་ད་ཨ་རིའི་ནང་ལ་འགྲོ། ཨ་ནི་ཨ་རིའི་གང་ལྟར་བས་ད་ཅིག་ཕོ་བྲང་དཀར་པོ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་གང་ལྟར་བས་ད་ཅིག་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཨ་ནི་ཁོ་གཉིས་བས་གྲོས་བསྡུར་ཞེ་པོ་ཅིག་གང་ལྟར་འདྲ་བོ་ཅིག་བྱེད་རོགས། ད་དེ་དེ་འདྲ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་གང་ལྟར། ད་ག་ཟེར་དེ་ད་ལྟ་ཨ་རིའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སླེབས་པ་ནས་བཟུང་བྱས་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་ད་གང་ལྟར་ཨ་རི་ནང་འགྲོ་མཁན་དང་པོ་དེ་ད་ལྟ་ཧྥ་རན་སི་སྲིད་འཛིན་གང་ལྟར་མེག་རོན་དེ་གང་ལྟར་ཆགས་པ། འོ་ད་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ཙམ་ལ་ཡུ་རོབ་ནང་ལ་དེ་གང་ལྟར་ཡུ་རོབ་འགོ་ཁྲིད་ཐུབ་མཁན་ཨ་ནི་ཡུ་རོབ་ལ་གང་ལྟར་དེ་འགན་འཁུར་ཐུབ་མཁན་དེ་གང་ལྟར་ཅིག་ཧྥ་རན་སི་འདྲ་བོ་དང་འཇར་མ་ནི་ཁོང་ཚོ་ཆགས་པ། འོ་དེ་རིང་ནས་ག་ལ་ཤིག་བྱས་ད་གང་ལྟར་ད་ལི་ད་ལྟ་མེག་རོན་ཕར་འགྲོ་ཡ་དེ་ད་གང་ལྟར་སྤྱིར་བཏང་གི་ད་ང་ཚོ་རྒྱལ་ཁབ་ཀྱི་འཚམས་གཟིགས་ཙམ་མ་ཡིན་པ་དེ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆ་རྐྱེན་གལ་ཆེ་བོ་ཆགས་ཙམ་མ་ད་གང་ལྟར་ད་ལན་མེག་རོན་ཕར་འགྲོ་ཡ་གི་ད་ཅིག་གནད་འགག་གཙོ་བོ་ཅིག་ད་མེག་རོན་གྱིས་གང་ལྟར་ཁྲོམ་ལ་གང་ལྟར་བས་ད་ཅིག་གསལ་བོ་བཟོས་ཡ་མ་གང་ལྟར་གང་ལྟར་ད་གསལ་བཤད་ཅིག་རྒྱག་ཐུབ་པ་ཞིག་ལ། ད་གསལ་བཤད་ག་རེ་ཟེར་ན་ད་གང་ལྟར་ཁྲོམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་ལྟ་སྟངས་གང་ཏིག་ནོར་གྱི་ཡོད་ཟེར་བ། ཡང་མ་དེ་ཚོ་གང་ལྟར་ཏིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་མགོ་ཚོས་ཀྱི་མེད། དེ་རིང་གང་ལྟར་བས་ད་རྣམ་པ་མང་པོ་དེ་རུ་བ་འོ་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ད་ཁ་ལོ་ད་ འགྲེལ་བཤད་རྒྱག་ཡ། ཨ་ནི་དེ་ལས་གལ་ཆེ་དེ་ཡུ་རོབ་དང་ཨ་རི་གཉིས་བར་གྱི་འབྲེལ་བ། ཨ་ནི་དེ་གི་མཉམ་ད་རུང་དེ་ད་ཡུཀ་རེན་ལ་ཕར་ཅིག་དམག་དང་མཚོན་ཆ་རྒྱབ་སྐྱོར་བྱེད་སྐབས་སུ་ཡུ་རོབ་དང་ཨ་རི་གང་ལྟར་རྒྱབ་སྐྱོར་ག་རེ་ག་རེ་བྱས་མེད་ག་ལ་ད་ཅིག་གསལ་བཤད་བྱེད་ཆེད་དུ། ཨ་ནི་ད་ལན་གང་ལྟར་མེག་རོན་ཕར་ད་ཅིག་ཨ་རི་ལ་འགྲོ་སྐྱོད་འདྲ་བོ་ཅིག་གང་ལྟར་ཅིག་བྱས། ཨ་ནི་དེ་འགྲོ་བ་ནང་ལྟར་གང་ལྟར་མེག་རོན་གྱི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེང་ད་ག་རང་ལ་གང་ལྟར་བས་ད་ཅིག་ཀ་རེ་ཟེར་བ། ད་ཀ་རེ་ད་འགྲིག་མ་སོང་། གང་ལྟར་ད་ཅིག་གད་མོ་བྲོ་གིན་བྲོ་ལ་གསལ་བོ་བཟོས་འདུག་བ། དཔེར་ན་གསལ་བོ་ག་རེ་བཟོས་ཟེར་ན་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྐད་ཆ་ག་རེ་བཤད་ཟེར་ན། ད་ག་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཨ་རི་གིས་པེ་ཤ་ཞེ་པོ་བཏང་ཡོད་བ། དེ་ན་ཨ་རི་པེ་ཤ་བཏང་ན་ག་ད་ཨ་རི་ལ་ཞེ་དྲག་ཅིག་ག་ད་དེ་གུན་གསབ་ཅིག་ག་རག་གི་མེད་བ། རག་གི་མེད་བ། ཨ་ནི་དེ་ལས་ལྡོག་སྟེ་ཡུ་རོབ་ཀྱི་ངོས་ནས་ག་ད་པེ་ཤ་གཡར་རྒྱུ་ག་ད་ཕར་ཡུཀ་རེན་ལ་པེ་ཤ་བཏང་རྒྱུ་ག་རེ་མེད་ག་ད་འདུག་ཚང་མ་རྗེས་ལ་ཚུར་ག་ད་ཡུ་རོབ་ལ་ཅིག་རག་གི་ཡོད། དེ་རེད་ག་ད་བས་སྐད་ཆ་ཅིག་ག་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བཤད་རེད་བ། འོ་དེ་བཤད་སྐབས་སུ་ལམ་སང་མེག་རོན་གྱི་ངོས་ནས་ཊམ་བཀག་གི་འདུག་བ། ག་ད་སྐད་ཆ་དཀྱིལ་མ་ལ་འཚང་བྱས་དེ་འདྲ་མ་རེད་ཟེར། ད་ག་རེ་ཟེར་ན་ང་ཚོ་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་60%་དེ་ང་ཚོ་ཡུ་རོབ་ངོས་བཏང་ཟེར། ད་རྡོག་རྡོག་བཤད་ན་གང་ལྟར་ཨ་རི་ལ་ཡུ་རོབ་ཀྱིས་མང་བཏང་ཡོད་སྐད་ཆ་དེ་མེག་རོན་གྱིས་གསལ་བོ་གསལ་རྐྱང་ལབ་ཡི་འདུག་བ། ད་དེ་ཡང་ཇི་ལྟར་ཁ་སང་དུ་གནས་ཚུལ་མང་པོ་སླེབས་རོགས་ཁ་ཟེར། ད་ཊམ་གྱིས་རྦད་དེ་ག་རེ་བཤད་ཟེར་ན་ཁྱེད་ཚོ་ཡུཀ་རེན་ལ་ང་ཚོས་པེ་ཤ་ཞེ་པོ་བཏང་ད་ད་ལྟ་པེ་ཤ་དེ་གུན་གསབ་དེ་དགོས་ཡོད། ད་ད་ལྟ་གུན་གསབ་དང་རྦད་དེ་ག་རེ་ཟེར་དེ་ཁྱེད་ཚོ་གི་རང་བྱུང་ཐོན་ཁུངས་དེ་དགོས་ཀྱི་ཡོད་སྐད་ཆ་མང་པོ་བཤད་རེད་བ། འོ་དེ་བཤད་སྐབས་སུ་ཁ་སང་དུ་ད་རྩིས་རྒྱག་ཁ་ཆ་ལྟའི་སྐབས་སུ་ཡུ་རོབ་ག་ད་ཁྱོན་ཡོངས་ཀྱི་མང་བཏང་སྐད་ཆ་བཤད་འདུག་བ། རེད་བ། འོ་དེ་བཤད་ན་ད་གི་མེག་རོན་གྱིས་ད་རང་བཀར་བྱས་ང་ཚོ་ཡི་གང་ལྟར་60%་དེ་ང་ཚོ་བཏང་ཡིན་ལ་སྐད་ཆ་བཤད་ཡ། འདི་བཏང་ཙམ་མ་ཡིན་ང་ཚོ་བཏང་སྟངས་ད་ལྟ་ཁྱེད་ཚོ་ཨ་རི་བཏང་ནང་ད་གི་བུ་ལོན་ཡང་བཏང་ཡིན། ཨ་ནི་དེ་མཉམ་དུ་སྐྱོབ་གསོ་ཐོག་ནས་ག་ཚོད་བཏང་ཡིན་ལ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གསལ་བཤད་དེ་འདྲ་འགྲེལ་བཤད་རེད་རོ། འདི་ལྟ་ཁ་ཚོ་རྡོག་རྡོག་གང་ལྟར་ད་མེག་རོན་གྱི་ངོས་ནས་གང་ལྟར་བས་ད་ཅིག་འགན་ཅིག་འཁུར་གི་ཡོད་བ། ཨ་ནི་འགན་དེ་འཁུར་ཡ་དང་ད་ད་ག་རྒྱབ་ལོགས་ཙམ་མ་ཡིན་པ་གང་ལྟར་དེའི་ནས་གང་ལྟར་དེན་ཅིག་གང་ལྟར་བས་ད་ཅིག་གསལ་བོ་བཟོས་དེ་འདྲ་གང་ལྟར་བས་ཐབས་ཤེས་འདྲ་བོ་ཅིག་བྱེད་དེ་ཡིན། ཨ་ནི་ད་དེ་གི་མཉམ་དུ་ད་ད་དུང་དེ་ད་མེག་རོན་གྱི་ནས་ཕར་ད་ཅིག་ཊམ་ལ་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་མགྱོགས་པོ་ཞེ་བོ་ཞིག་ཐག་གཅོད་བྱས་དེ་རེད་གང་ལྟར་བས་ཐབས་ཤེས་ཤིག་གང་བྱེད་རོགས། འོ་དེ་ཐབས་ཤེས་བྱས་པ་ནང་ལྟར་གྱི་ད་ཡུཀ་རེན་ལ་ཞེ་བོ་གྱོང་རག་ཡ་ཟེར་ར་ཡང་མ་གང་ལྟར་བས་ད་ར་ཤི་ཡ་ལ་ཁེ་བཟང་ཞེ་བོ་ཞིག་གང་ལྟར་རག་ཡ་དེ་འདྲའི་གང་ལྟར་ཐག་གཅོད་བྱས་པ་ན་ཨ་ནི་དེ་རྩ་བ་ནས་འགྲིག་གི་ཡོད་མ་རེད་ཟེར། དེ་བས་རྡོག་རྡོག་ཕར་ར་ཤི་ཡ་ལ་མགོ་བཏགས་ཞུ་རྒྱུ་རོགས་ཅན་དེ་མགོ་བཏགས་ཞུ་མཁན་ད་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཁྱེད་ཚོ་ཨ་རི་ཡང་དེ་ནས་གང་ལྟར་ཚིག་གི་ཡ་རེད་འདུག་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཨ་ནི་མེག་རོན་གྱི་ནས་གང་ལྟར་ཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་དེ་ད་མེག་རོན་ཨ་རི་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་ལབ་ད་དེ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་མེག་རོན་ལ་ད་ག་རེ་ལབ་ཟེར་ན། ད་གང་ལྟར་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རེད་རྗེས་ལ་ད་མ་འོངས་པ་ཡུཀ་རེན་དེ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ད་ཡུ་རོབ་ཀྱི་དམག་མི་ཅིག་ཕར་ད་ཅིག་ཡུཀ་རེན་ལ་བཏང་ཡ་གང་ལྟར་ད་ཅིག་སྐད་ཆ་བཤད་རེད་བ། འོ་ད་དེ་གི་དམག་མི་བཏང་ཡ་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྒྱབ་སྐྱོར་ཡོད་པའི་དེ་ནས་གང་ལྟར་བས་ད་ཅིག་སྐད་ཆ་ཅིག་ཊམ་གྱི་ངོས་ནས་མེག་རོན་བཤད་འདུག་བ། ད་རྡོག་རྡོག་གང་ལྟར་པུ་ཏིན་ཊམ་ག་ལ་ཟེར་ན། ད་ད་ལྟ་ཚེ་ལ་ཊམ་གྱི་ངོས་ནས་པུ་ཏིན་ལ་ཡིད་ཆེས་བྱེད་ཀྱི་ཡོད་ཟེར། ད་གང་ལྟར་ཡིད་ཆེས་ག་རེ་བྱེད་ཟེར་ན་ཨ་ནི་དེའི་གང་ལྟར་ད་ཅིག་དམག་མི་བཏང་ཚུལ་ལ་ཨ་ནི་རྒྱབ་སྐྱོར་ཡོད་པའི་དེ་རེད་གང་ལྟར་བས་ཡིད་ཆེས་བྱེད་ཀྱི་ལ་དེ་རེད་གང་ལྟར་སྐད་ཆ་རེ་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་བས་གུ་ཡངས་བསམ་བློ་བཏང་གི་ཟེར་བ་ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་གླས་སྟངས་བྱེད་ཀྱི་ཡོད་དེ་རེད་གང་ལྟར་ཡང་རྣམ་པ་འདྲ་བོ་ཅིག་རེད་ཤག་ད་དེ་ག་ཚ་དེ་ད་ཡུ་རོབ་ཀྱི་དམག་མི་ཕར་ད་ཅིག་ཡུཀ་རེན་ལ་བཏང་ཡ་དེ་སྒང་ལ་ད་ཅིག་ད་ཁ་སང་ཐོག་ཡིན་ན་ད་བས་དེ་ར་ཤི་ཡའི་ངོ་རྒོལ་ཤུགས་ཆེ་བོ་རེད་འདུག་དཔེར་ན་ཁ་སང་དེ་ད་སའུ་ཏི་ནང་ལ་དེ་ད་དེ་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ཡི་སྐབས་སུ་དེའི་སྐབས་སུ་ར་ཤི་ཡའི་ཕྱི་སྲིད་ལས་བྱེད་ལེབ་རོབ་ངོས་ནས་གསལ་བོ་གསལ་རྐྱང་ལབ་སོང་ང་། ད་གང་ལྟར་ནེ་ཊོ་གི་མིང་ཡིན་ན་མིན་ན་གང་ལྟར་ཡུ་རོབ་ཀྱི་དམག་མི་ཅིག་ཡུཀ་རེན་སླེབས་པ་ན་དེ་རྩ་བ་ནས་འགྲིག་གི་མེད་ཟེར། དེ་ལ་རྦད་དེ་ངོ་རྒོལ་མཐའ་གཅིག་ཡིན་ལ་གི་དེ་སྐད་ཆ་ཁ་སང་དུ་ལེབ་རོབ་བཤད་སོང་། ད་ཡིན་ན་ཁ་སང་དུ་ར་དེ་འདྲ་བཤད་ནས་ད་ལྟའི་ཆར་པུ་ཏིན་གྱི་དེ་ག་ལ་ཡང་རྒྱབ་སྐྱོར་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་དེ་ར་གང་ལྟར་དེ་རུ་བ་འོ་དེ་ཚོ་ལ་ལྟ་ཡ་སྐབས་གཅིག་བྱས་ན་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་ད་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡ་མེད་དེ་རེད་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འདི་ལྟ་བུ་རང་ཚོ་ཁ་ཟེར་དེ་ད་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཌོ་ནལ་ཊམ་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་དང་འབྲེལ་བ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་མང་པོ་ལབ་སོང་། ད་གང་ལྟར་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡ་མེད་དེ་གང་ལྟར་སྐད་ཆ་ཅིག་ཁོ་ཚོས་བཤད་རེད་བ། འོ་དེ་བཤད་པ་ནང་ལྟར་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་སྐད་ཆ་འདི་འདྲ་བཤད་ཡོད་འདུག་བ། ད་གང་ལྟར་དམག་དེ་ད་ཡོང་བཞིན་པའི་དེ་འདྲ་སོང་ན་གང་ལྟར་ད་ཅིག་མཇུག་སྒྲིལ་ཡ་མེད་ག་དེ་སྐད་ཆ་འདྲ་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་གཅིག་བྱས་ན་ཡང་རྦད་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡ་གང་ལྟར་རེ་བ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་ད་ཚེ་ལ་ཕྱོགས་མང་པོ་ནས་གང་ལྟར་ཅིག་གུ་ཡངས་ཀྱི་བསམ་བློ་བཏང་གི་ཡོད་བཟོ་འདྲ་ཅིག་རེད་ཤག་ད་དཔེར་ན་ཁ་ཟེར་དེ་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ས་ཆ་ཁ་ཤས་ཕར་ར་ཤི་ཡ་ལ་སྤྲད། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་བདེ་འཇགས་སྒང་ལ་ཡུ་རོབ་ཀྱི་དམག་མི་བཏང་ཚོ་སྒང་ལ་ར་ཤི་ཡས་རྒྱབ་སྐྱོར་བྱས་ཡོད་ས་དེ་འདྲའི་གང་ལྟར་བས་ཡང་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ད་ནི་དེ་གི་གནས་སྟངས་དེ་ག་ཚད་ཅིག་གང་ལྟར་བས་ད་དབྱིན་ཇི་སྐད་དུ་མ་སོང་ན་རི་ལི་སི་ཊིག་ཡིན་མ་ག་ཚད་ཅིག་གང་ལྟར་ངའི་གནས་ཚུལ་ཕབ་ཐུབ་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ། ད་ལྟ་ཡུ་རོབ་ཀྱི་དམག་ཕར་ཡུཀ་རེན་ལ་བཏང་དང་ར་ཤི་ཡའི་རྒྱབ་སྐྱོར་ཡོད་གང་ལྟར་ད་ཅིག་སྐད་ཆ་ཅིག་ཁྲོམ་བཤད་ཙམ་མ་ཡིན་པ་ནི་དེ་མཉམ་དུ་པུ་ཏིན་གྱིས་ནས་ད་ངོ་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་མ་འོངས་པ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ད་དཀའ་ངལ་སེལ་ཆེད་དུ་གང་ལྟར་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེ་གྲོས་བསྡུར་བྱས་ནང་ལ་ད་ཡུ་རོབ་སྐུ་ཚབ་ཡོང་བ་ལ་ཨ་ནི་ར་ཤི་ཡ་རྒྱབ་སྐྱོར་ཡོད་ལ་སྐད་ཆ་བཤད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ད་ཡུ་རོབ་སྐུ་ཚབ་ཡོང་ན་འགྲིག་གི་མ་རེད། ག་རེ་ཟེར་ན་ཡུ་རོབ་ཀྱི་དམིགས་ཡུལ་དེ་དམག་དེ་རྒྱང་རིང་རུ་དང་དམག་དེ་ཞེད་སྣང་ཚ་བོ་བཏང་ཟེར་བ། འོ་དེར་སོང་ཙང་ཡུ་རོབ་སྐུ་ཚབ་ཡོང་ན་འགྲིག་གི་མ་རེད་འདི་ཁ་སང་ད་ར་ཤི་ཡ་སྐད་ཆ་བཤད་རོགས་བལྟས་ན་དེ་ར་ཤི་ཡ་ཡིན་ན་ཡང་ད་ལྟའི་ཆར་ཡུ་རོབ་སྐུ་ཚབ་ནས་ཡོང་ན་འགྲིག་གི་ལ་འདི་སྐད་ཆ་བཤད་འདུག་བ། རོ་དེ་ཚོ་ཧི་ལ་དོ་དོ་གང་ལྟར་ད་ཅིག་གང་ལྟར་ད་ཅིག་ད་ཁ་སང་གི་འདི་འདྲ་དང་རྒྱ་གང་ལྟར་ད་ཅིག་ར་ཤི་ཡ་དང་ཨ་རི་གཉིས་བར་ལ་གང་ལྟར་ཕེ་ཅིག་ད་གསང་བའི་ཐོག་ལ་གང་ལྟར་ཕེ་གྲོས་བསྡུར་ཞེ་པོ་བྱས་པ་ད་གསལ་པོ་གསལ་རྐྱང་རེད། གང་ལྟར་གྲོས་བསྡུར་དཔེ་དེ་ཤུགས་ཆེ་བོ་ཞེ་པོ་བྱས་ནས་དེ་ནང་ལ་གང་ལྟར་ད་ཕྱོགས་མང་པོ་ནས་གང་ལྟར་ཅིག་གུ་ཡངས་དང་དེ་འདྲ་ཅིག་བྱེད་ཀྱི་མི་རེད་བསམ་དེ་འདྲ་གང་ལྟར་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད། རོ་དེ་ཚོ་ལ་ལྟ་སྐབས་ཅིག་བྱས་ན་ད་གང་ལྟར་དམག་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་ཡ་གང་ལྟར་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་གི་ད་ཅིག་རེ་བ་ཡོད་ན་ད་ལྟ་ཁ་ཟེར་དེ་ད་ལྟ་ང་ཚོ་ས་ཆའི་བདག་དབང་ཚོ་སླེབས་སྐབས་སུ་ཡང་རྙོག་དྲ་ཞེ་པོ་ཡོད་བ། ད་ལྟ་ཁ་ཟེར་དེ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཆ་ད་ཟ་ཐུབ་མེད་བ། ད་དེ་ཌོ་ནེ་སི་དང་ལུ་ཀན་སི་དང་ཟ་ཕོ་རི་ཤི་དང་ཁར་སོན་རོ་དེ་ཡང་ཚང་མ་ཟ་མ་ཐུབ་བ་ནས་ཡང་ཁོ་ཅིག་ཚང་མ་ཕར་ཡུཀ་རེན་སྤྲད་ཅག་སིང་པོ་བཟོ་རོགས་ཡ་མ་ག་ད་དེ་ཚོ་ནང་ལ་ཡུཀ་རེན་དམག་མི་ཚོ་ད་ཅིག་ཕྱིར་འཐེན་བྱེད་ཀྱི་ཡིན་མིན་ག་ད་རྙོག་དྲ་རུ་ཡར་བ་དེར་སོང་ཙང་། ད་དེ་ག་རེ་ད་ས་ཆའི་བདག་དབང་དཀའ་ངལ་དང་འབྲེལ་ཡོད་དོན་ག་ད་ཁོ་ཚོ་མགྱོགས་པོ་སེལ་ཐུབ་ཀྱི་མི་འདུག་འདི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་དེ་ང་ཚོ་ག་རེ་ཟེར་དེ་མེག་རོན་དང་ཨ་ནི་དེ་ད་དེ་ཁྲོམ་ཐུག་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁྲོམ་ངོས་ནས་ག་ད་བེད་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་ཨ་ད་ཁྲོམ་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་གང་མགྱོགས་མགྱོགས་ཐུག་པ་ཡིན་ད་ག་ད་ཅིག་བྱུང་ན་ད་ལས་ཀྱི་འདི་འདྲ་ཨ་ནི་ད་ལས་འདི་འདྲ་ཟེར་མ་བྱུང་ན་ག་ད་ཅིག་འདི་འདྲ་བྱས་མ་ནང་ལ་ཨ་ནི་ཛེ་ལན་སི་ཀི་ཐུག་ཟེར། ཛེ་ལན་སི་ཀི་ག་ད་བེད་ག་ད་དེ་ཨ་རི་ན་ག་ད་ཅིག་ཁྲོམ་ཁོ་རང་གི་འདིར་ད་སྲིད་འཛིན་གྱི་བེད་དེ་ལས་ཁུངས་ནང་ལ་ཐུག་པ་ཡིན་ཟེར། ལས་ཁུངས་ཐུག་ཡ་ཙམ་མ་ཡིན་ད་ག་ད་དེའི་སྐབས་སུ་ཨ་ནི་ཛེ་ལན་སི་ཀི་དང་ཨ་ནི་ཁྲོམ་གཉིས་བར་ལ་ད་དེ་ཡུཀ་རེན་གྱི་འདིར་ད་ཅིག་རང་བྱུང་ཐོན་ཁུངས་དང་འབྲེལ་ཡོད་དོན་ག་ད་བེད་གན་རྒྱ་འདྲ་བོ་ཅིག་རོ། འོ་དེ་གན་རྒྱ་དེ་ལ་ག་ད་ཅིག་མཚན་རྟགས་ཤིག་རྒྱག་ག་ཡིན་མིན་དེ་འདྲ་ག་ད་བེད་སྐད་ཆ་འདྲ་བོ་ཅིག་ག་ས་ཁྲོམ་ངོས་ནས་ག་ད་ཅིག་བཤད་ཤག་རོ། འོ་དེ་ཚོ་ལ་ལྟ་ག་ཞིག་རྡོག་རྡོག་ག་ད་ཅིག་ཁྲོམ་སྲིད་གཞུང་ངོས་ནས་ཨ་ནི་དེའི་གན་རྒྱ་དེ་ལ་ཞེ་པོ་དོ་སྣང་བྱེད་ཡ་ཨ་ནི་དེའི་སྒང་ལ་ཞེ་པོ་ག་ད་བེད་ཤུགས་ཅིག་ག་ད་ཅིག་རྒྱག་འདུག་ར། འོ་ད་དེ་ཤུགས་ལ་རྡོག་རྡོག་ག་ད་ད་ལྟ་བར་དུ་ཨ་རི་ངོས་ནས་ཕར་ཡུཀ་རེན་ལ་ག་ད་ཅིག་པེ་ཤག་མང་པོ་ཞེ་པོ་ཞིག་བཏང་རོ། འོ་དེ་གི་པེ་ཤག་ག་ད་སྐྱིན་ཚབ་དང་གིན་ཚབ་དེ་གས་ཡོད་དེ་འདྲ་ག་ད་བེད་རྣམ་འགྱུར་དེ་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་བསྟན་རོ། འོ་དེ་འདྲ་རྣམ་འགྱུར་བསྟན་པའི་སྐབས་སུ་ཨ་ནི་མེག་རོན་གྱིས་དེ་ལ་ཡང་ལན་བཟོ་ར་ག་རེ་བརྒྱབ་ཟེར་ན། ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རན་སོང་ཅིག་ག་ད་པེ་ཤག་མང་པོ་འཕྲོ་བརླག་ག་ད་བེད་ད་ཅིག་གྱོང་གུན་ཚབས་ཆེ་བོ་ཞེ་པོ་ཞིག་ག་ད་བྱུང་རོ། འོ་ད་དེ་གི་གྱོང་གུན་གིན་ཚབ་ཚང་མ་ཡུཀ་རེན་གྱིས་སེལ་གྱི་དེ་གས་ཡ་མ་ཟད་དེ་ནས་གིན་ཚབ་མང་ང་དེ་ར་ཤི་ཡས་སེལ་དགོས་རེད། དེ་ལ་ཡང་དེ་འདྲའི་སྐད་ཆ་མེག་རོན་གྱིས་བཤད་འདུག་བ། དེ་ག་རེ་རྡོག་རྡོག་ག་རེ་ཟེར་ན་དེའི་དཀའ་ངལ་བཟོ་མཁན་དེ་ག་ད་དཀའ་ངལ་དེ་ག་ད་བེད་ད་ཅིག་ག་ད་དཀའ་ངལ་ཡོང་སའི་ག་ད་འབྱུང་ས་དེ་ག་ད་ར་ཤི་ཡ་རེད་བ། འོ་དེར་སོང་ཙང་ནི་ར་ཤི་ཡས་ག་ད་ཅིག་སྐྱིན་ཚབ་ཅིག་སྤྲད་དགོས་ཀྱི་ཡོད་ཡང་དེ་འདྲའི་ག་ད་སྐད་ཆ་མེག་རོན་ངོས་ནས་ཅིག་བཤད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཕལ་ཆེར་ཁ་སང་ཚེས་24་གི་ཉིན་ཚོ་ལ་ད་དབྱིན་ཇི་གི་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕར་དེ་རེད་ད་ཅིག་ག་ད་དཔལ་འབྱོར་གྱི་ཉེས་པ་ཕལ་ཆེར་67་ཙམ་ག་ད་དཔལ་འབྱོར་ཉེས་པ་འདྲ་བོ་ཅིག་ག་ད་ཅིག་བཏང་ཤག་དེ་མཉམ་དུ་ད་ག་ཟེར་དེ་ཡུ་རོབ་ཀྱི་ངོས་ནས་ག་ལ་གང་ས་ག་ད་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་མཉམ་དུ་ད་ལྟ་ཁ་སང་24་གི་ཉིན་ཚོ་ལ་ད་ལྟ་ཁྲོམ་དང་མེག་རོན་དེ་ཕར་གང་ལྟར་ད་ཅིག་ཨ་རི་ནང་གང་ལྟར་ཐུག་ར། འོ་དེ་ཐུག་སྐབས་སུ་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་ག་ལ་གང་འཚམ་མང་པོ་ཡང་ང་ཚོ་ཕེབས་ཏེ་ཡུཀ་རེན་ནང་གང་ལྟར་སླེབས་འདུག་ད་སླེབས་མཁན་ད་ལྟ་གང་ལྟར་ཁ་སང་ད་ཚེས་23་4་ནང་ལ་ད་23་ཚོ་ག་རེ་འཁེལ་ཟེར་ན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རྗེས་ད་གང་ལྟར་ལོ་གསུམ་གང་ལྟར་དེ་ད་གང་ལྟར་དེ་ཚེ་འདྲ་བོ་གང་ལྟར་འཁོར་གྱི་རེད་བ། འོ་དེ་ལ་གཞིགས་བྱས་གང་ལྟར་འགོ་ཁྲིད་མང་པོ་ཞེ་པོ་ཅིག་གང་ཕར་ཡུཀ་རེན་སླེབས། ཨ་ནི་ཡུཀ་རེན་སླེབས་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ངོས་ནས་ད་མ་འོངས་པ་ཡུཀ་རེན་ལ་དཔལ་འབྱོར་ཆབ་སྲིད་ད་དམག་གང་ཅི་ད་གང་ལྟར་བས་ད་ཅིག་རྒྱབ་སྐྱོར་དེར་བྱས་པ་ཡང་དེ་འདྲའི་གང་ལྟར་བས་སྐད་ཆ་དེ་ར་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་གསལ་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་འདུག་ད་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཁ་གསལ་འདི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས། ད་དེ་ད་ལྟ་ཁ་སང་ཚེས་24་གི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་ག་ད་བས་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ ད་ཨི་ཟི་རལ་གི་ནས་ཕར་ད་ཅིག་གྷ་ཟ་ལ་དམག་རྒྱག་ཡ་ཟེར་བ། ཡ་མ་གང་ལྟར་ཧ་མ་གང་ལྟར་ཕེ་ད་ཅིག་གང་ལྟར་དམག་རྒྱག་རོགས། འོ་དེ་དམག་དེ་ག་དུས་ན་གང་ལྟར་ད་ཅིག་འགོ་བཙུགས་ཆོག་ཆོག་ཡིན། ད་དེ་ཡང་རྡོག་རྡོག་གང་ལྟར་ད་ཁ་སང་དུ་བཙན་པ་བརྗེ་ལེན་བྱེད་སྐབས་སུ་ཨ་ནི་ཧ་མ་སི་ནས་གང་ལྟར་ཕེ་ད་ཅིག་ཏག་ཏག་བྱས་མེད་ཟེར་བ། ཡ་མ་གང་ལྟར་ཕེ་ད་ཅིག་བཙན་པ་བརྗེ་ལེན་བྱས་དེ་གང་ལྟར་ད་ཅིག་གྲོས་འཆར་ནང་ལ་ཁས་ལེན་བྱས་པ་ན་ད་གང་ལྟར་ཕེ་ད་ཅིག་ལག་ལེན་བསྟར་གི་མེད། གང་ལྟར་གནས་ཚུལ་མང་པོ་ཞིག་གང་ལྟར་དེར་བ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་འགོ་ནས་གང་ལྟར་དམག་རྒྱག་ཡ་གང་ལྟར་གྲ་སྒྲིག་ཡོད་ཡང་དེ་འདྲའི་གང་ལྟར་ཕེ་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རོགས། འོ་དེ་ཚོ་ལ་ལྟ་ཡི་ཁ་ཤུ་ད་རྡོག་རྡོག་གང་ལྟར་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་དེ་རེད་ད་ཅིག་དཀའ་ངལ་དེ་སེལ་ཡ་གི་ཆེད་དུ་གང་ལྟར་ཕེ་ད་ཅིག་གྲོས་བསྡུར་ཨ་ནི་དེ་གི་གྲོས་བསྡུར་གང་ལྟར་བང་རིམ་གཉིས་པ་ར་འགྱུར་བ། འོ་ད་དེ་གི་བང་རིམ་གཉིས་པ་དེ་ཨ་ནི་ཡང་ཏག་ཏག་ཞིག་འགྲོ་ཐུབ་ཀྱི་ཡོད་མེད་དེ་ད་གང་ལྟར་དྲི་བ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་རེད་ཤག་ད་བསྟན་ཅིག་དང་བང་རིམ་དང་པོ་དེ་ག་ལ་གང་འཚམ་ཡག་པོ་ར་འགྲོ་རོགས། ད་ཡིན་ན་ཡག་པོ་འགྲོ་གང་ལྟར་དཀྱིལ་མ་དེ་ཡིན་ན་ཡང་གང་ལྟར་ཕེ་ད་ཅིག་ད་མཐའ་མ་ཚོ་ཡང་དེ་ཚང་ད་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་འཕྲད་ཡོང་གི་རོགས། འོ་དེ་འདྲ་ཞིག་བྱས་ཡང་ཅིག་བྱས་ན་བང་རིམ་གཉིས་པ་ཚོ་ལ་གང་ལྟར་དཀའ་ངལ་དེ་འགོ་ནས་འཕྲད་སོང་བ། ཡང་མིན་ན་འགོ་ནས་གང་ལྟར་དམག་དེ་འགོ་བཙུགས་ཡ་གང་ལྟར་ད་ཅིག་ཉེན་ཁ་ཡོད་པའི་དེ་རིང་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ཡིན་ན་ཡང་མིན་དེ་རིང་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་བཟོས་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། སང་ཉིན་ནང་མཇལ་ཡོང་།